ད་དེ་རྐང་པ་ངག་ནས་མཚོན་པར་གཏོང་། དེ་ད་སངས་རྒྱས་ཀྱི་འདུལ་བའི་གང་ལ་ཞིག་འདུལ་བའི་ན་ད་སངས་རྒྱས་བཀའ་ཡིན་ན་སངས་རྒྱས་ཀྱི་དེ་འདུལ་བའི་ཁྱབ་ཞིང་དེ་སོད་ལོ། ད་འདུལ་བའི་མ་ཁྱབ་ཟེར་མཁན་དེ་ལོགས་ལ་དེ་གྱིས་ནས་དེ་བས་དེ་དཀའ་ལས་ཁག་པོ་ཞིག་འདུག་སངས་རྒྱས་རྒྱུད་ཀྱི་མ་འདུལ་བའི་སངས་རྒྱས་ཀྱི་བཀའ་ཡོད་པ་ཞིག་ད་དེ་ངག་ནས་ཐོན་ཏེ་ཁོ་ལ་སེམས་ཀྱི་ངག་ནས་ཐོན་དགོས་རེད་བ། ཕལ་ཆེར་རང་ཉིད་ལྟ་བུ་བྱེད་དེ་ཡིན་ན་ངག་ནས་ཐོན་ཏེ་སེམས་ཀྱི་ངག་ནས་ཐོན་དགོས་རེད་བ། ད་ནོར་ཡིད་ཆེས་རོགས་པའི་རྒྱུད་ལ་དེ་ནས་སངས་རྒྱས་ཀྱི་བཀའ་ཡོད་པ་ཡིན་ས་རྒྱས་དང་བར་དུ་ཤེས་རབ་པའི་ངག་ནས་ཐོན་དགོས་རེད་བ། དེ་ཡང་ཁ་གི་འདམ་གྱི་རྡོ་ལ་སངས་རྒྱས་བཀའ་ཡིན་ན་སངས་རྒྱས་ཀྱི་འདུལ་བའི་ཚར་ཚུལ་ནས་ལྟ་སྤྱོད་རྟོགས་པ་དང་ཤེས་རབ་སྙིང་པོ་ལ་སོགས་པ་སེམས་ཅན་གྱི་དོན་གོ་བའི་དེ་རྗེས་ལ་ཡི་ཐུབ་པ་དེ་ཚེ་ནང་སེམས་ཅན་སངས་རྒྱས་སྐུ་མྱ་ངན་ལས་འདས་ད་དེ་བཞིན་ལྡན་པ་ཡི་ས་སངས་རྒྱས་ཀྱི་དམ་པའི་ཚུལ་འདུལ་རེད། བ་བ་རུ། ད་ཚེ་དྲི་ཟ་དང་བའི་ཚེ་ཀླུ་དང་ཨ་དང་དེ་ཚོ་གང་ལ་ཐོན་ནས་སངས་རྒྱས་ཀྱི་བཀའ་དེ་ཡིན་ཟེར་ཡི་གུ་བཙོས་ཡས་སུ་དེ་མེད་འདུག་ཅེས། ད་དེ་འདྲའི་ཆ་ལ་སྐུ་མྱ་ངན་ལས་འདས་ནས་ལོ་གཅིག་ཟེར་དེ་སྐོར་ལ་ཨ་ནི་བཀའ་གང་ག་རོ་རོ་ཟེར་ནས་བརྗོད་བྱ་དེ་ལ་བཀའ་མཛོད་ཞིག་དེ་ཀུན་དགའ་བོ་མེད་ན་བཀའ་མཛོད་བྱེད་ཐུབ་མེད། ག་རེ་ཟེར་ན་སངས་རྒྱས་ཀྱི་གསུང་མཐོ་པོ་མཐོ་པོ་གང་ག་དེ་ཀུན་དགའ་བོ་ཞིག་གསུང་ཀུན་དགའ་བོ་ག་དེ་ཡིན་ནའི་སངས་རྒྱས་གང་དུ་ཡོད་པ་བ། དཔེར་ན་ཀུན་དགའ་བོ་ཉེ་གནས་ལས་ཀུན་ནས་བཟུང་སྟེ་སངས་རྒྱས་སུ་གྱུར་ནས་ཁ་ནས་མ་མྱོང་བ་དང་ཞིག་པ་སངས་རྒྱས་ཉེ་གནས་ལས་ཀུན་ནས་བཟུང་། ཉེ་གནས་ལས་མ་བསྐུལ་གོང་དུ་ཀུན་དགའ་བོ་ཡོད་མ་རེད་དེ། ཉེ་གནས་ལས་ཀུན་ནས་བཟུང་སྟེ་སངས་རྒྱས་དུ་ཁ་བྲལ་མ་མྱོང་ཡིན་སོགས་སངས་རྒྱས་གསུང་ག་བ་སེམས་ཅན་གྱི་དོན་ག་རེ་བྱེད་དགོས་རེད་བྱུང་བ་སོང་ན་ཆོས་ཀྱི་གསུང་དགོས་རེད། ཆོས་ཀྱི་གསུང་དེ་ཀུན་ལ་ཀུན་དགའ་བོ་མ་ཐོན་པ་ཅི་ཡོད། བདག་གཅིག་པ་ཡིན་པ་ཏིང་ངེ་འཛིན་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། མི་འཇིགས་པའི་གཞན་ཐོབ་སྟེ་སངས་རྒྱས་ཀྱི་བཀའ་ཡོན་ཏན་གང་ག་རང་གི་སྣང་བ་ལ་ཐོན་ཡོད་པ་རེད་བ། མ་ཐོན་ཡོད་སྟབས་བདུད་དེ་ཀུན་ལ་ཡར་དེ་ངེས་པ་རེད། བདུད་དེ་ཀུན་དེ་ངེས་པ་ང་ཚོ་ལོང་ཐོབ་པ་དེ་དགོས་པ་ཅི་དེ་རེད་བསམ་མ་སྐུ་གཞོན་ཆུང་སང་ཞིག་དེ་འདྲ་བསམ་གི་རེད། ཡང་ང་པོ་ཞུ་ཡས་དང་ལོ་མང་པོ་ཐུག་ཡས་དེ་ང་ཚོ་དེ་ལས་བག་ཆགས་བཞག་ཡས་ཆེད་དུ་ཡིན་ཟེར། ད་ལྟ་ཅི་ལོ་བོ་བག་ཆགས་བཞག་ཡས་ཆེད་དུ་ཡིན། ད་ནི་འདོན་པ་དེ་འདྲ་ལོང་དེ་ཀློག་པ་ཡིན་ན་དཔེར་ན་དཔེ་ཆ་སྐྱོར་བ་ཡིན་ན། ལོང་ཐོག་ནས་སྐྱོར་མཁན་དེ་དང་ལོང་མ་ཐོག་ནས་སྐྱོར་མཁན་གཉིས་པོ་དེ་ཁྱོན་འདྲ་གི་མ་རེད། ཚར་གཅིག་སྐྱོར་དུས་ཚར་སྟོང་ཕྲག་ཁྲི་ཕྲག་སྐྱོར་བའི་དེ་ཕན་ཡོན་ཡོང་གི་རེད། ལོང་ཐོག་མཁན་དེ་ཡིས་ཚར་གཅིག་སྐྱོར་དུས་ཁོ་ལ་ཁྲི་མང་པོ་སྐྱོར་བའི་དེ་ཕན་ཡོན། ལོང་མ་ཐོག་མཁན་དེ་གཅིག་སྐྱོར་དུས་གཅིག་ཐུབ་སྐྱོར་བའི་ཕན་ཡོན་མ་གཏོགས་ཡོང་གི་མ་རེད། དེ་ཙམ་ཞིག་མ་ཟད་ནས་ང་ཚོ་ད་ལྟ་ཡི་གནས་སྐབས་སུ་ལོང་ཐོབ་པ་ཡིན་ན་ལོང་ཁོང་ཚོས་གང་ལྟར་ཆོས་བརྒྱུད་ཀྱི་ཏིང་ངེ་འཛིན་ཐོག་ནས་མི་འཇིགས་པའི་བཟང་ཐོབ་པའི་གནས་སྐབས་སུ་ཡོངས་རྫོགས་གོང་མ་ཡེ་ཤེས་རྣམ་པ་ལ་ཆོས་ཤིག་དང་། འབད་བརྩོན་ཁྱོན་ནས་བྱེད་མི་དགོས་རུང་ནས་ཆང་ཁ་དང་ཤ་བོར་སོང་ན་ལོང་ཐོབ་ཡིན་ན་ལོང་མ་ཐོབ་ཡིན་ན་ནི་ཤ་ཡ་ཡོད་མ་རེད། འདི་སྤངས་པ་འོ་ནི་སངས་རྒྱས་ཀྱི་གསང་སྔགས་མང་པོ་ཅིག་མཚོན་པ་ཡིན་ཟེར། ད་ཁོ་བདག་གཅིག་པའི་གོ་འཕང་ལ་བཀོད་པ་ཡིན་ན། ཏིང་ངེ་འཛིན་ལ་དབང་དུ་གྱུར་བ་དང་མི་འཇིགས་པའི་གཟུངས་ལ་སོགས་པ་ཐོབ་ཡིན་ན་སངས་རྒྱས་སྐུ་མདུན་ལ་ག་རེ་ཉེས་པ་དེ་ལག་པ་བདེན་པ་དང་གང་ལྟར་ཤ་མངོན་སུམ་དུ་ཤ་ཐོབ་ཀྱི་ཡོད། ཀུན་དགའ་བོ་ནི་བདག་གཅིག་པའི་གོ་འཕང་ལ་མ་བཀོད་དུ་སློབ་པ་རྒྱུད་དུ་ཞུགས་པ་དང་བསྡད་བསྡད་པ་ཡིན་ན་ཨ་མ་ག་རེ་ཉེས་པ་དེ་ད་ནི་ཡར་འཐེན་ཐུབ་ཀྱི་མ་རེད་ལ་སྐྱོབ་ཐུབ་ཀྱི་མེད་རེད། ད་མང་པོ་ཞེ་དྲག་འདུག་སངས་རྒྱས་གསང་བ་མང་པོ་ཡོད་ས་སྐྱོབ་ཐུབ་ཀྱི་འདུག་དེ་འདྲ་ཅིག་རེད། ང་ཚོ་ལོང་ཐོབ་དགོས་པ་དེ་ཡི་སྟེང་ན་ང་ཚོ་གྲྭ་ཚང་རང་གི་ཆོས་ཚང་རྣམས་ཀྱི་དུ་ལ་སོང་རེད། དེ་ཞེ་དྲག་དགོས་པ་ཆེན་པོ་ཡོད། ད་ནས་ང་ཡི་དགེ་རྒན་ན་བཅོམ་ལྡན་འདས་ཀྱི་ཉེས་དམིགས་བྱས་ནས་བཅོམ་ལྡན་འདས་ལ་དཔེ་དཀའ་ལས་ཞེ་དྲག་བརྒྱབ་ནས་ཞེ་དྲག་ཞུས་པ་དེ་ཡིན་ནས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ད་དེ་རྒྱལ་པོས་བཏང་ཡོང་རེད། ཀུན་དགའ་བོ་ལ་དཔེ་རྒན་པས་བཏང་སྟེ་ཡར་ལོག་ལ་བཅུག་བྱས་ནས་ད་ཡི་གེ་ང་འདི་ནང་གི་ཉི་མ་བཏང་སྟེ་སོ་སྐྱེས་ནས་ཡར་ལོག་ཤོག་ཕྱག་འཚལ་འདི་བྱས་ནས་ཀུན་དགའ་བོ་གི་ནུས་པ་བཏང་ཡོད། ཀུན་དགའ་བོ་དཔེ་བྱས་ནས་རྒན་པས་བཏང་ནས་དཔེ་དཔེ་མ་གཏོང་དེ་འདྲ་བྱས་ཡོད་རེད། དཔེར་ན་ཨ་མ་ང་ཚོ་རྒྱལ་བ་སྐུ་ཕྲེང་13་པ་དགོངས་པ་རྫོགས་ཚར་ཏེ་གཅན་གཟན་ཀུམ་བྷི་ར་ལ་དེ་ཚོ་ཆབ་མདོ་ཕྱིན་ཏེ་སྐད་ལས་མི་ལྟ་གཏོང་བ་དེ་ཚོ་འདྲ་མོ་ཞིག་ས་གོ། 13་པ་ད་ཞུ་ཡོད་པ་ལས་ནས་གཅན་གཟན་ཀུམ་བྷི་ར་ལ་ག་རེ་བྱེད་ཆེད་ལོ་ཤ་རང་ཆེན་པོ་ཡིན་ན་གཅན་གཟན་ཀུམ་བྷི་ར་ལ་ཆབ་མདོ་ཁུལ་ལ་ང་མགོ་སྐོར་བྱེད་དགོས་མ་གཏོགས་ཡ་ཨེ་སྐྱིད་དེ། ད་སྐུ་ཕྲེང་13་པ་དགོངས་པ་རྫོགས་ཚར་ཏེ་གཅན་གཟན་ཀུམ་བྷི་ར་ལ་ཨ་མདོ་ཆེན་པོ་སྐྱེས་སོང་སྟེ་ང་ཚོ་བསྡད་ས་སོང་སྟེ་ཐོན་མི་དེ་ཚོ་ཡ་ཁྱེད་ནས་བས་མགོ་ལ་བཙུན་མོ་དེ་ནས་བྱེད་དགོས་པ་དེ་ཡ་གཏོང་དགོས་དེ་ནས་བྱེད་དགོས་དེ་འདྲ་འོ་ད་ཅིག་གཏོང་དགོས་དགོངས་པ་སངས་རྒྱས་ཀྱི་མྱ་ངན་ལས་འདས་ས་ཀུན་དགའ་བོ་ཉེས་པ་བརྒྱད་སོང་ཅིག་དཔེ་བ། དཔེ་ཅི་ནས་རེ་ཀུན་དགའ་བོ་དེ་ནས་ལོགས་སུ་ཕེབས་ནས་ཨ་མ་སངས་རྒྱས་སུ་ལས་ཆུ་མང་པོ་འཐུང་ཡོད་ས་དེ་དགོངས་བརྗེད། དགོངས་བརྗེད་ནས་ཡང་བདག་གཅིག་པའི་གོ་འཕང་ཐོབ། བདག་གཅིག་པའི་གོ་འཕང་ཐོབ་ནས་དེ་ནས་གཞི་ནས་སུ་གདན་འདྲེན་ཞུས་བྱས་ནས་དེ་ནས་བཀའ་བསྡུ་རེ་བྱས་ཟེར་ན་བཀའ་བསྡུ་རེ་གདན་འདྲེན་ཞུས་ཏེ་གོ་ད་མདོ་སྡེ་སྡེ་སྣོད་དེ་ཀུན་དགའ་བོ་མེད་ན་བསྡུ་ཐུབ་མེད་པ་རེད། མདོ་སྡེ་སྡེ་སྣོད་དང་སྔགས་ཀྱི་སྡེ་སྣོད་དེ་ཚོ་ཉུང་བ་ཡོད་རེད་བ། མདོ་སྡེ་སྡེ་སྣོད་དང་ཨ་ནི་མང་པོ་ཡོད་པ། མང་པོ་ཞེ་དྲག་ཡོད་པ་ཡིན་ན་ནི་བསྡུ་ཐུབ་ཀྱི་མེད། དེ་ས་ཀུན་དགའ་བོ་གིས་མདོ་སྡེ་སྡེ་སྣོད་བསྡུས། དེའི་རྗེས་སུ་ནི་ལྷག་པ་ཉེ་བར་འཁོར་གྱིས་དེ་དུས་མིན་ག་རེ་ཡིན་ན་མདོ་སྡེ་སྡེ་སྣོད་བསྡུས། བོད་སེམས་ཆེན་པོ་བཅུ་མངོན་པའི་སྡེ་སྣོད་བསྡུས་ཞེས་ནས་བསྡུས་བསྡུས་ཟེར་དེ་ག་རེ་རེད་ཟེར་ན། གླེགས་བམ་དུ་འཁོད་པའི་དོན་ཡིན་ས་མ་རེད། གཙོ་བོ་བཟོས་ནས་ཐུགས་རྗེ་ཆེ་བའི་མདོ་སྡེ་སྡེ་སྣོད་དེ་རེད། མདོའི་སྡེ་སྣོད་དེ་རེད། མངོན་པའི་སྡེ་སྣོད་དེ་རེད་ཟེར་ནས་གཙོ་བོ་བཟོས་ནས་སོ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 ་དབྱེ་བ་ཕྱེ་ནས་ནི་མི་འཇིགས་པའི་གཟུངས་ཐོབ་མཁན་འདྲ་འདུག་པ་དེ་ཚོའི་བློ་ལ་ཉར་མ་གཏོགས་གླེགས་བམ་དུ་འཁོད་ཡོད་ཀྱི་བཀའ་བསྡུ་གསུམ་པ་དུ་མ་གཏོགས་མ་གཏོང་བ་ཡིན་གསུངས་པའི་སྐད་ཆ་འདུག་ དེ་ལས་ཐོན་ཡ་གོ། ཡ་དེ་དེ་ཀོ་ལ་མེད་ང་ཚོ་དཔེ་ཆ་ལ་བྲིས་ཡ་དེ་ཡོད་ན་མེད་ན་ཧ་གོ་ཡ་མ་རེད། འོ་ཡ་བྲིས་ཡ་ཡོད་པ་དེ་ཡིན་ན་ཡང་དེ་ན་ཅིག་གསུངས་ཡོད་རེད། བཅོམ་ལྡན་འདས་དབུ་མ་གཞོན་ནུ་རོལ་རྩེད་ཚུལ་དེ་མཛད་པ་མཛད་པ་དེ་ཡིན་ན་ཡི་གེ་རིགས་མི་འདྲ་ཡ་དེ་64ཡིན་ཕྱིན་གོ་བ། 64ཕྱིན་གྱི་ནས་ཡི་གེ་བྲི་ཚུལ་ལ་སོགས་པ་དེ་ཚོ་བྱེད་དུས་ཁོ་ལ་ཨང་བྲི་བྱེད་དེ་བཅོམ་ལྡན་འདས་ཀྱིས། ད་གཞན་དང་གི་མི་ཤེས་པའི་ཡི་གེ་རྣམས་མང་པོ་ཅིག་མཁྱེན་གྱི་འདུག་ཨང་། དེ་དུས་ཁོ་ལ་ནི་རྒྱ་གར་ནང་ལ་ཡི་གེ་དེ་ཡང་དར་སྲོལ་ཆེན་པོ་ད་བྱུང་ཚར་ཡིན་ད། བྱུང་མ་ཐག་ན་ཡི་གེ་དེ་འདྲ་བྱས་ཇི་ལྟར་བལྟ་མི་མ་ར་བ་ཡི་གེ་བྱུང་ཚར། དེ་ཙམ་གྱིས་མ་ཚད་ཡང་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉི་མ་རྒྱལ་པོ་གསལ་རྒྱལ་དང་ཨོ་ཏྲ་ཡ་ན་གཉིས་ཕན་ཚུན་སྐད་བསྐུར་བྱེད་དུས་ཁོ་ལ་སྲིད་པ་འཁོར་ལོ་བསྡུས་ཤིང་ནས་རྒྱལ་པོ་གསལ་རྒྱལ་གྱིས་ཨོ་ཏྲ་ཡ་ན་ལ་ན་མཐའ་བསྐོར་བ། ཨ་ཁུ་དེ་ཁོ་ལ་གསུངས་པར་བཞག་པའི་ཡོངས་གྲགས་པའི་གི་ཚིག་གཉིས་ཀྱི་དེ་ཚིགས་བཅད་གཉིས་ཡོད་རེད་བ། དེ་གཉིས་ནི་བྲིས་ནས་བསྐུར་བ་རེད་ཟེར། དེ་དེ་ཁོ་ལ་ནི་ཡི་གེ་བྲིས་ཡས་དེ་ཡི་གེ་ཤོག་གུ་ལ་བྲིས་ཀྱི་ཡིན་ན་འདྲ། གླེགས་བམ་ལ་བྲིས་ཀྱི་ཤིང་གི་ལོ་མ་ལ་བྲིས་ཀྱི་ཡིན་ན་འདྲ། དེ་འདྲ་དེ་བྲིས་ཡས་དེ་དེ་དེ་དག་དང་། ཡིན་ནའི་བསམ་ཡས་བཀའ་ཐུབ་མང་པོ་དེ་དག་ཡོད་ས་ཐོག་ཡི་གེ་དེ་འདྲ་ཡོད་ན་བ། དེ་མེད་པ་ཡིན་ས་ད་ཐུབ་པ་ཚོ་བློ་ཐོག་ནས་ནི་མདོ་སྡེ་སྡེ་སྣོད་དང་འདུལ་བ་སྡེ་སྣོད་དང་མངོན་པའི་སྡེ་སྣོད་གསུམ་དུ་དབྱེ་བ་ཕྱེ་ཐུབ་ཀྱི། རོ་རོ་བཟོས་ནས་དེ་འདུལ་བ་སྡེ་སྣོད་ཁོངས་རེད། དེ་མདོ་སྡེ་སྡེ་སྣོད་རེད། དེ་མངོན་པའི་སྡེ་སྣོད་རེད་ཟེར་ན་དབྱེ་བ་ཕྱེ་ཐུབ་ཀྱི། ད་ཐུབ་པ་མི་འཇིགས་པའི་དབང་ཐོབ་ཀྱི་དུས་ཚོད་ཉག་ཅིག་འཇུག་དེ་མ་གཏོགས་ནི་མི་གང་ག་དེ་བཅོས་ཡས་ཡོང་གི་མ་རེད་བ། དཔེ་ཆ་ལ་ནི་བཀོད་ཡས་མ་མཐོང་རེད་བ། དེ་ཡིན་ཙང་ད་བཀའ་བསྡུ་བཞི་པ་ལས་དེ་ཐུབ། བཀའ་བསྡུ་གསུམ་པ་ལས་དེ་ཐུབ། བཀའ་བསྡུ་གསུམ་པ་ལས་དེ་ཐུབ་ལ་ཨ་ནི། ག་བོ་ཚུགས་པའི་ནང་ང་ཚོ་ད་ལྟ་ལྔ་བརྒྱ་པ་ཕྲག་10ཟེར་ཞིག་ཞིག་བ་རོ། ལྔ་བརྒྱ་པ་ཕྲག་10ཟེར་ཡིན་ཏེ། ཐོག་མར་བརྡ་སྤྲོད་ལེའུ་ག་ཅིག་ལ་བརྡ་སྤྲོད་པ་ཐོག་ཤོས་མང་པོ་ཡོད་ཡོད་ས་དེ་དེ་ལ་ལོ་500རྫོགས་འགྲོ་རྫོགས་འགྲོ་བྱེད་བ་རོ། བཀའ་བསྡུ་བཞི་པ་རྫོགས་འགྲོ་རྫོགས་འགྲོ་བྱེད་དེ་ཁོ་ལ་བཀའ་བསྡུ་གསུམ་པ་དེ་དེ་ཁོ་ལ་ནས་རྫོགས་འགྲོ་རྫོགས་འགྲོ་བྱེད་དེ། བརྡ་སྤྲོད་པའི་ལེའུ་བགོ་སྒྲིག་བྱེད་དེ་ཨ་ནི་བརྡ་སྤྲོད་པ་མེད་པ་ཡིན་ན་རྒྱུ་མ་སྐྱོ་ཁྱེར་རག་མ་རོ། དེ་ཡིན་ས་ཨ་ནི་གླེགས་བམ་ལ་བཀོད་མེད་འགྲོ་སོང་སོང་། སངས་རྒྱས་ཀྱི་སྐབས་དེ་དེའི་སྐབས་ལ་ཨ་ནི་གླེགས་བམ་ལ་ད་བཀོད་ན། ཨ་ནི་བདེ་ཡིན་མ་བ་སོ་སོ་བློ་ལ་སྤྱོད་རྒྱུ་ཡོད་པ་དེ་ནི་ག་ལེ་ག་ལེ་བྱས་ནས་བརྡ་སྤྲོད་པ་ཚོ་སྐུ་མྱ་ངན་ལས་འདས་ད་ཟེར་ན་བརྡ་སྤྲོད་པ་གསར་པ་གསར་པ་བརྡ་སྤྲོད་པའི་གོ་སྐབས་ཐོབ་ཚུལ་དེ་ཉུང་ཉུང་ཉུང་འགྲོ་བ་དེ་ཡིན་ས་ནས་བློ་ཐོག་ནས་སྐྱོ་ཡ་ངན་པ་དེ་འདྲ་ཆགས་དེ་ཡིན་ས་བཀའ་བསྡུ་གསུམ་པའི་ནི་ཁོ་སུ་གནས་པོ་ཁུ་རུ་བློ་ལས་བཏོན་པ་འོ་ཟེར་དུ་བ། ཕྱི་རྒྱལ་པོ་རེད་བ། དཔེ་ལ་འོད་སྲུང་ཆེན་པོ་གི་སྦྱིན་བདག་དེ་རེད་དེ། སྦྱིན་བདག་ཡ་རེད་དེ་བ་ལ་ཡུལ་གྱི་རྒྱལ་པོ་རེད། དེ་འདྲ་ཡིན་ཙང་ནི་འོད་སྲུང་ཆེན་པོ་གི་བྱིན་གྱིས་བརླབས་བྱས་ནས་རྒྱལ་པོ་མ་སྐྱེས་དགྲ་གཉིད་ལོག་པའི་ཁ་ཐུག་དེ་ཕེབས་ཀྱི། གཉིད་ལོག་པའི་ཁ་ཐུག་རྒྱལ་པོ་ལ་གཉིད་དཀྲོག་ཁ་འདུག་ན་འགྲིག་མ་རེད་བ། ཨ་ནི་གཡོག་པོ་དེ་ཚོ་ལ་ལབ་ནས་ད་ང་མྱ་ངན་ལས་འདའ་ཁ་འགྲོ་གི་ཡིན་ཟེར་ནས་རྒྱལ་པོ་མ་སྐྱེས་དགྲ་ལ་ལས་དེ་སྐྱེས་ཨ་ཟེར་ནས་ལབ་ཟེར་ནས་ཨ་ནི་རྒྱལ་པོ་མ་སྐྱེས་དགྲ་མགྱོགས་པོ་མགྱོགས་པོ་བྱས་ནས་སྐུ་མྱ་ངན་ལས་འདའ་ཁ་ཕེབས། རྒྱ་གར་བོད་དེ་ལ་རྒྱལ་པོ་མ་སྐྱེས་དགྲ་གཉིད་སད་དེ་ཨ་ནི་ལམ་སང་གཡོག་པོ་དེ་བྱས་ནས་ཕྱིན་ཏེ་ནི་རྒྱུས་མ་ལས་ཀྱི་སྐུ་མྱ་ངན་ལས་འདའ་ཚར་བ། དེ་མ་གཏོགས་རྒྱལ་པོ་མ་སྐྱེས་དགྲ་རྒྱུས་མེད་པ་ཡིན་ན་མྱ་ངན་ལས་འདའ་སྐྱོ་བོ་མེད། མ་སྐྱེས་དགྲ་ད་དེ་ཚོ་གོང་རང་ནས་རི་བྱ་ཁོང་ཟེར་གྱི་འདུག་རི་བྱ་ཁོང་ཟེར་དེ་ང་ཚོའི་ཡུན་ནན་ལ་འདུག་མི་རེད། ང་ཚོ་དེ་ནང་ལ་ཆ་མཐུན་པ་དང་ལས་མཐུན་པ་ཚོ་གནས་སྐུ་ཞེ་དྲག་དགོས་ཡོང་། ཨོ་དེ་ན་ཡོད། རི་བྱ་ཁོང་ཟེར་དེ་ཁོ་ཚོ་རྒྱ་གར་ན་ཡོད་དགོས་ད་དེ་རྒྱ་གར་ན་རི་བྱ་ཁོང་ཟེར་གྱི་ཁྱོན་གོ་ཡ་གང་མི་འདུག་ཨ། རི་བྱ་ཁོང་ཟེར་གྱི་ཡོད་རེད་ཟེར་གོ་ཡ་མི་འདུག་ད་མ་གཞི་ལ་རི་བྱ་ཁོང་ཟེར་གྱི་དངོས་སུ་ཡོད་རེད་ལ། རྒྱལ་པོ་མ་སྐྱེས་དགྲ་ཡོད་དེ་འགྲོ་ནས་དེ་བར་དུ་སླེབས་པ་རེད་ཟེར། དེ་ལས་དེ་རྒྱལ་པོ་མ་སྐྱེས་དགྲ་རྒྱུས་མ་ཟེར་ཟེར་ནས་མིག་ཆུ་བཏོན་པ་རེད་ཟེར་ནས་ཆུ་བཏོན་ས་དེ་འདྲ་ཅིག་ཡོད། དེ་ཚོ་ཡོད། ཨ་ནི་རི་བྱ་ཡི་ཁོང་པ་དང་འདྲ་བ་སོང་ཡོད་ཟེར། དེ་སོང་དུ་དེ་ཕར་འགྲོ་ནས་འོད་སྲུང་ཆེན་པོ་སྐུ་མ་ཉམས་པ་ཅིག་བྱིན་གྱིས་བརླབས་ཏེ་བཞུགས་པ་རེད་ཟེར། དེ་ཚོ་ཁོང་ལ་བས་རི་བྱ་ཁོང་དེ་ནི་ད་ལྟ་རི་ཁོ་རང་རང་ལ་རི་བྱ་ཁོང་རི་བོ་བྱང་ཁ་ཟེར་གྱི་རེད་བ། ཨ་དེ་དེ་ནི་ལ་ཡོད་རེད་དེ། ད་ད་ནི་ལ་དེ་དེ་འདྲ་ཅིག་རེད་དེ་འདྲ་ཅིག་རེད་ཟེར་ནས་གལ་སྲིད་བཤད་རྒྱུ་ཅིག་ཡོད་པ་ཡིན་ན་མ་སྐྱེས་དགྲ་དགྲ་རེད། རྒྱལ་པོ་མ་སྐྱེས་དགྲ་གི་ལོངས་སྤྱོད་ཡོད་རེད། རྒྱལ་པོ་མ་སྐྱེས་དགྲ་ཕེབས་ས་གི་ལམ་ཁ་དེ་འདྲ་ཡོད་རེད། དེ་ཚོ་གང་ག་དེ་མ་སྐྱེས་དགྲ་དགྲ་ཡིན་ཟེར་ཞུ་རོགས། ཡང་ན་རི་བྱ་ཁོང་ཟེར་གྱི་དེ་རྒྱལ་པོ་མ་སྐྱེས་དགྲ་ཕེབས་ནས་དེ་བར་དུ་སླེབས་ཟེར་བཤད་ཀྱི་མི་འདུག་དེ་མེད་པ་ཡིན་ས་མ་སྐྱེས་དེ་མེད་འགྲོ་སོང་ཟེར་ན་མི་འདུག་རི་བྱ་ཁོང་ཟེར་དེ། འབར་མ་དང་ཐག་ཉེ་པོ་ཅིག་རེད། འབར་མ་དང་ཕལ་ཆེར་མོ་ཊ་ལམ་ཁ་བྱས་བྱས་ན་ཉི་མ་གཉིས་ཉི་མ་གཉིས་མོ་ཊ་ལམ་ཁ་ཕལ་ཆེར་འབར་མ་སླེབས་ཀྱི་ཡོད་ཀྱི་རེད། ད་གོམ་པ་སྤོ་པོ་ཡིན་ན་སླེབས་ཀྱི་མ་རེད་པ། འོ་དེ་ནི་རི་དེ་གཞན་དང་མི་འདྲ་ཞིག་རེད། དེ་ནི་འཕགས་པ་ཐོགས་མེད་དང་འཕགས་པ་ཐོགས་མེད་རི་བྱ་ཁོང་ནས་འགྲོ་བའི་ཕྱིར་དུ་རྒྱལ་བ་བྱམས་པ་མགོན་པོ་ལོ་12འགྲོ་བའི་དུས་འཕགས་པ་ཐོགས་མེད་ནི་ཁོ་རང་སྨྱུག་མ་ཡི་སྟེ་ཆེ་བའི་སྨྱུག་མ་དེ་འདྲ་ཡོད་པ་ཅིག་སྤང་དེ་ཚོ་ཡག་པོ་ཞེ་པོ་ཅིག་ཡོད་དེ་ཀྱི། དེ་ནི་ལ་རྒྱལ་བ་བྱམས་པ་མགོན་པོ་གི་རང་ཆོས་དེ་འདྲ་ཡོད་དེ་ཀྱི། དེ་ནི་ལ་འཕགས་པ་ཐོགས་མེད་ལོ་12འགྲོ་བ་རེད་ཟེར་ནས་བཤད་ཡ་ཡར། ས་ཆ་དེ་སྐྱིད་པོ་བྱས་དྲག་པོ་དེ་ཆེན་པོ་ཡག་པོ་བྱས་ད་ཡ་ནས་ཚོ་གནས་སྐོར་དུ་འདུག་གོ་ས་ཅོག་དེ་ཚོ་རྩ་ཆོས་པའི་དེ་ཚོ་ཞེ་དྲག་བཏང་བཞག་རེད། ད་བློ་གྲོས་མགོན་པོ་བློ་གྲོས་ནས་དེ་ནས་ཕེབས་ཡིན་ཟེར་བ། ཀླུ་ཡུལ་ནང་ལ་ཕེབས་བྱས་ནས་ཤཱཀྱ་འབུམ་པ་ལ་སོགས་པ་དེ་ཚོ་ཡར་གདན་འདྲེན་ཞུས་པ་ཡིན་ཟེར། དེ་མགོན་པོ་བློ་གྲོས་གནས་རེད་ཟེར། དྲག་པོ་དེ་དེ་ཆུང་ཆུང་ཅིག་སྤུ་སུ་དོག་པོ་ཅིག་མ་གཏོགས་ཡོད་མ་རེད། མགོན་པོ་བློ་གྲོས་ཕེབས་ས་དེ་རེད་ཟེར། དེའི་བར་ལ་ཆུ་ཆུང་ཆུང་ཅིག་ཡོད་ཀྱང་ཆུ་ཟེར་ན་ཆུ་མིག་རེད་དམ། འོ་དེ་ནང་ལ་མར་ཕེབས་རེད། ཀླུ་ཡུལ་ནས་ཕེབས་པ་རེད་ཟེར་ནས་དེ་ཚོ་གོང་མ་མིག་བསྟན་ཡོད་རེད་ད། དེ་ས་ཆ་དེ་ད་ལྟ་རི་བོ་བྱང་ཁོག་ཁོ་རང་རང་ནང་རེད། རི་བོ་བྱང་ཁོག་ལ་ཡོད། ཨ་དེ་ཡིན་ཙང་ད་རི་བོ་བྱང་ཁོག་ཟེར་མཁན་དེ་ད་ལྟ་དེ་ནང་ལ་རི་བྱ་རྐང་ཟེར་འདུག་བ། རི་བྱ་རྐང་ནང་ལ་ནི་དེ་ཀྱི་ནི་སྐུ་མྱ་ངན་ལས་འདས་པ་ཡིན་ཟེར། བྱ་རྐང་ཟེར་དེ་བྱ་གི་རྐང་པ། བྱ་གི་རྐང་པ་དང་འདྲ་བ་ཟེར་ཟེར་གོ་རེད་བ། ཨ་དེ་ད་ལྟ་མཇལ་རྒྱུ་ཡོད་པ་དེ་འདྲ་རེད། དེ་ཡིན་ཙང་དེ་ཡིན་ན་ཡང་ན་ནི་རྒྱ་གར་ལ་དེ་འདྲ་ཅིག་ཡོད་པ་བྱས། མ་གཞི་དེ་བྱ་ཡིན་ན་ཧ་གོ་གི་མི་འདུག་དེ་ནི་དེ་ཐོག་མ་མཐོ་པོ་ཞེ་པོ་ཅིག་དེ་སྐོར་ལ་ནི་མཆོད་རྟེན། མཆོད་རྟེན་ཐོག་རྩ་ག་རེ་ཡིན་ན་ཐོག་རྩ་23ནས་བརྩིས་ཡོད་དེ་ཅིག་གིས་རྒྱ་གར་རྡོ་རྗེ་གདན་མཆོད་རྟེན་ནང་ཡོད་ཤེས་ནས་མགོ་ལ་རྩེ་མོ་དེ་ཕར་ཕར་དགོས་ཀྱི་སྐུ་དེ་སྦོམ་པོ་ཡིན་པ་མཆོད་རྟེན་དེ་འདྲ་ཞིག་ཡོང་གི་འདུག་འོ་དེ་འདྲ་ཞིག་ཡོད་རེད། དེ་བྱས་ནས་རྗེས་མ་རིག་གནས་གསར་བརྗེ་བྱེད་དུས་སྐོར་ལ་མཆོད་རྟེན་ནང་ལོགས་གང་ག་བཤིག་ཤག་ཕྱི་ལོགས་དེ་བསྡམས་ཏེ་བསྡད། བསྡམས་ཏེ་བསྡད་ག་རེ་ཟེར་བསྡམས་ཏེ་གང་ག་བཏགས། ལྕགས་ཡིན་ས་ཁོ་ལྕགས་དེ་གཏོར་ལོང་མ་ཆོད་ཡིན་ན་ག་རེ་བྱས་ན་བསྡད། ཧ་མ་ཡིན་ན་ནང་ལོགས་སྐྱེམས་ལྕགས་དེ་ནས་ཡར་འཛེགས་ནས་མར་ཡར་འགྲོ་ས། ཕལ་ཆེར་23ཡིན་ནའང་དེ་འདྲ་ཅིག་རེད། ཐོག་རྩ་23། ཨ་ཁུ་མཆོད་རྟེན་དེ་ཕྱི་ལོགས་བསྡམས་ཏེ། མིའི་རྐང་པ་བོར་བ་ཡིན་ན་ཉི་མ་གཉིས་ཙམ་གྱི་ལམ་ཁ་ནས་མཐོང་གི་རེད། རི་རྩེ་རི་གང་ཤེས་ན་རེད་དེ་མཆོད་རྟེན་དེ་བས་ཡར་དོན་དུ་ཡོད། ཨོ་དེ་བསྡམས་ཏེ་བསྡད་ད་ད་ལྟ་མཆོད་རྟེན་དེ་ཡོད་པའི་བཟོ་ལྟ་རེད། ཡོད་པའི་བཟོ་ལྟ་རེད་ཅེས་བསྡད་དེ་ནང་ལོགས་སྟོང་པ་རྐང་པ། ད་དེའི་རྗེས་ལོགས་དེ་ན་སྟོན་པ་གཙོ་འཁོར་གསུམ་དང་དེ་འདྲ་མང་པོ་ཅིག་ད་རེས་སེམས་ཡི་རང་ཅིག་ནས་འདུག་སྟེ། དེ་ཆོས་མི་འདུག་ག་རེ་ཟེར་དགོས་རེད། སྐུ་བརྙན་བཟོ་ལྟ་འདྲ་མི་འདུག་ཐ་ན་ཆ་བཞག་ཡིན་ན་ལྷ་ཁང་གི་སྒོ་ཡང་དེ་ཕྱི་ལོགས་ཡར་རེད་པའི་ལྟ་རེད། ཆར་པ་བོ་ཡ་དེ་འདྲ་ད་མི་འདུག་སྒོ་ཙམ་ཞིག་མི་འདུག་སུ་འཛུལ་འཛུལ་དེ་འདྲ། ཨ་དེ་འདྲ་བྱས་བྱས་ནས་ལྷ་ཁང་གཉིས་གསུམ་ཙམ་ཅིག་ཉམས་གསོ་བྱས་ནས་ཡར་ལ་ཐུག་ཧ་མ་ཡིན་ན་ལྷ་ཁང་108ཡོད་རེད། རི་མཐའ་ནས་རི་མགོ་ལ་སླེབས་བར་དུ་ལྷ་ཁང་108། དེ་གང་ག་ལ་བས་སྐུ་བརྙན་དེ་ཚོ་བསྡད། ད་སོང་ད་རི་ཡར་ད་ལྟ་ནས་ཡར་རི་དེ་རི་དེ་ཁུལ་ལ་ལྷ་ཁང་ཆེན་པོ་ཅིག་དགོན་པ་ཆེན་པོ་ཅིག་ཉམས་གསོ་བྱས་བྱས་ནས་དེ་ན་ཆོས་ཚོགས་ཚོགས་དགོས་འདུག་ཆོས་ཚོགས་ཚོགས་བྱས་ནས་གང་ཟེར་རྒྱ་བླ་མ་དེ་འདྲ་15 20ཙམ་ཡོད་དེ་འདྲ་ཅིག་མ་གཏོགས་མི་འདུག་ཨ་དེ་རི་བྱ་རྐང་ཟེར་མཁན་དེ་དེ་རེད། རི་བྱ་རྐང་དེ་རེད། ད་འོད་སྲུང་ཆེན་པོ་དེ་ཚོ་ནི་རྫུ་འཕྲུལ་གྱིས་བྱོན་ན་ནི་བྱོན་ཡ་ཡོང་གི་རེད་མ་རེད། གསུང་གི་འདུག་པས་ཟེར། རྫུ་འཕྲུལ་བྱོན་ན་ནི་ས་ལ་དེ་སླེབས་ཀྱི་ཡོད་ཀྱི་རེད་བ་དེ་ནི། ཡང་བསྟན་པ་རྫོགས་པའི་སྐབས་ལ་བལྟས་ཏེ་དེ་རྣམས་ཐོབ་པ་མ་ཡིན་པའི་ཡིད་དཔྱོད་སྐྱེས་བྱས་ནས་དེ་ནི་རྙིང་པ་མང་པོ་འཐོར་བ་རེད། ད་རྫུན་བཤད་ནས་ནི་རྙིང་པ་མང་པོ་འཐོར་མཁན་དེ་འདྲ་ཡོད་རེད་བ། ད་རབས་སེམས་ཉིད་མང་པོ་འདུག་བ། ཆོས་མ་ཡིན་པ་དེ་འདྲ་སྨྲས་བྱས་ནས་རྫུ་འཕྲུལ་མེད་པ་ལ་རྫུ་འཕྲུལ་ཡོད་མདོག་ཁ་པོ་དེ། མངོན་ཤེས་མེད་པ་ལ་མངོན་ཤེས་ཡོད་མདོག་ཁ་པོ་བྱས་བྱས་ནས་རྙིང་པ་མང་པོ་འཐོར་ཡ་དེ་འདྲ་འདུག་བ། དེ་རི་དྭགས་འདྲ་མི་བྱས་ནས་བྱས་ཡིན་པ་རེད། དེ་ཡི་ས་ནས་དེ་ཡི་གནས་སྐབས་དེ་ནང་ལ། དགྲ་བཅོམ་པ་གྲགས་པ་ཟེར་མཁན་ཅིག་ཡོད་མི། དགྲ་བཅོམ་པ་གྲགས་པ་ཡི་འཁོར་500དང་བཅས་པ་དེ་ནས་ལོང་བ་མ་ཡིན་པ་སྐྱེ་མཆེད་ཀྱི་དགེ་སློང་དེ་དག་ཚུར་མཆོང་བྱས་ནས་ཨ་ནི་བཀའ་བསྡུ་གཉིས་པ་མཛད་ནས་སངས་རྒྱས་ཀྱི་སྤྱོད་པ་ལ་དེ་འདྲ་ཡོད་མ་རེད་ཟེར། དེ་འདྲ་བྱས་པ་ཡིན་ན་ལྟུང་བ་འབྱུང་གི་རེད་ཟེར་ནས་འོ་དེ་བྱས་པ་ཡིན་པ་རེད། དེ་ནས་འཕགས་པ་ཐམས་ཅད་འདུས་ཀྱི་ང་ཚོ་ཏཱ་ར་ནཱ་ཐ་གི་རྒྱ་གར་ཆོས་མཛོད་ནང་ལ་དེ་ཕལ་ཆེར་དགག་པ་འདུག་པའི་ས་བྲིས་ཤག་ཁྲི་བརྒྱ་ཉེར་གཉིས་མི་འདུག་དེ་བཞིན་གཤེགས་པ་སྐུ་མྱ་ངན་ལས་འདས་ནས་ལོ་110རེ་དེ་བཞིན་ནས་འཁོར་བ་རེད། འདི་ནི་འཁྲུངས་པ་ཡིན་ཙང་ཨ་ནི་དེ་ཡི་ན་རང་དབང་མ་ཡིན་པའི་ཡིད་དཔྱོད་སུ་བྱུང་ཡང་གི་ཨ་ནི་སྦྱིན་བདག་བྱེད་ཡས་དེ་གཞི་ནས་ཡོང་རྒྱུ་དེ་རེད། དེ་དུས་110གི་ཚུལ་གཞི་ནས་འཁྲུངས་པ་རེད་ཟེར་དེ་འདྲ་གསུངས་འདུག་འདུལ་བ་གསུམ་པ་དང་སྡེ་པ་ཡོངས་ཚོགས་ཀྱི་དེ་ནས་བཀའ་བསྡུ་མཛད། བཀའ་བསྡུ་མཛད་ནས་གཙོ་བོ་ག་རེ་བཀག་པ་རེད་ཟེར་ན་རང་དབང་མ་ཡིན་པའི་ཡིད་དཔྱོད་པ་བཀག་པ་རེད་ཟེར། ཁོ་བོའི་ལས། མྱ་ངན་ལས་འདས་ནས་ལོ་130་རྩ་འགྲེལ་བྱས་པ་དེ་ཡིན་ཟེར་ན་བཀའ་བསྡུ་དེ་མཛད་པ་རེད་ཟེར་ནས། དེ་ཡང་དེ་ནས་ཇི་ལྟར་རྒྱལ་པོ་དགའ་བོ་དང་པདྨ་ཅན་གཉིས་མཛད་པ་རེད་ཟེར་ཡང་ལོ་ཁ་ཤས་དེར་ལབ་པ་རེད། ང་ཚོ་འདུལ་བ་སྡོམ་ནང་ལ་ཡོད་རེད་བ། ཡང་ལོ་གཅིག་ལ་སྟོན་པ་མྱ་ངན་ལས་འདས་ནས་ལོ་160་འདས་པ་ན་དྭངས་ཤེལ་མེ་ཏོག་གི་བྱེ་བ་ཞེས་བྱ་བའི་དགེ་འདུན་གྱི་གནས་བརྟན་བཞི། བཞི་སྡོམ་རྒྱུན་དུ། ད་ནི་རྒྱ་གར་ནང་འཕགས་པ་ཀླུ་སྒྲུབ་ནས་མར་བརྒྱུད་ཡས་ཀྱི་སྡོམ་རྒྱུན་དེ་ཡེ་ཤེས་པ་རེད་བ། དེ་ལས་ཡིན་ན་ཀུན་མཁྱེན་ཞི་བ་འཚོ་གིས་མར་བརྒྱུད་འོང་གི་ཚེ། ཕ་ཏུ་མ་ཏུ་ཇོ་བོ་རྗེ་ཕལ་ཆེར་སྡེ་པའི་གི་ཨ་ནི་དགེ་སློང་སྡོམ་པ་དེ་སྡོམ་སྟོན་པ་གི་བཀའ་གནང་མ་ཆོག་རེད་བ། ཇོ་བོ་རྗེ་ཕལ་ཆེར་སྡེ་པའི་སྡོམ་པ་གནང་དུས་དེ་སྐོར་ལ་སྡོམ་པ་གནང་དུས་དེ་ཚེ་ནི་སྡོམ་སྟོན་པ་གི་དེ་མི་འོང་ཟེར། ད་རང་ནི་ཀུན་མཁྱེན་ཞི་བ་འཚོས་གསུངས་བཞག་གི་སྡོམ་པ་དེ་བོད་ལས་འཚམ་པོ་ཡོད་རེད། ད་ཅི་བོད་ལས་དེ་མ་གཏོགས་མ་བཏགས་དེ་ཡིན་པས། ཁྱེད་རྒྱུ་རྒྱ་རི་ལས་རབ། སོ་སོ་ཐར་པའི་མདོ་དེ་ཟུར་ཆག་གི་སྐད་དུ་འདོན་གྱི་ཡོད་པ་བྱས། དེ་ནས་ཁྱེད་རྒྱུ་དེ།